དེ་ནས་ད་ད་ལྟ་ད་ཚིགས་སུ་བཅད་པ་དང་པོ་དེ་ཚོའི་གི་བསྐྱར་དུ་གཞི་དང་ལམ་དང་འབྲས་བུ་གསུམ་དེ་བསྡུས་བསྡུས་ཀྱིས་གསུངས་པ་རེད་ལ། དེ་ནས་ད་དེའི་རྗེས་སུ་ལ་ཡང་ཡང་བསྐྱར་དུ་གཞི་དང་ལམ་དང་འབྲས་བུ་གསུམ་གསུངས་ཡོད་རེད་ལ། ད་དེ་དེའི་ཚེ་ག་རེ་ཟེར་གི་རེད། སྔ་མོ་སྔ་མོའི་གི་བསྟན་བཅོས་ཀྱི་རྣམ་པ་འདྲ་པོ་ཅིག་གི་ཡང་བསྐྱར་དུ་ཡང་བསྐྱར་དུ་ཞུ་རྒྱུ་བྱུང་བ་ལ་དགོངས་དག་ཞུ་རྒྱུ་རེད་ལ། དེ་ནས་དེ་ལ་དེ་ནས་དེ་རྒྱུ་མཚན་ག་རེ་རེད་ཟེར་ན། དང་པོ་གཞི་ལམ་འབྲས་གསུམ་དེ་བསྡུས་བསྡུས་ཀྱིས་གསུངས་ནས་རོབ་ཙམ་བཤད་པ་བྱས། དེ་ནས་དེ་ལ་དེའི་ཚེ་རྒྱས་པར་བཤད་ནས་ཞིབ་པར་བཤད་པའི་དབང་དུ་བྱས་ཏེ་གསུངས་པ་ཡིན་ས་རེད་ལ། དེ་ནས་དེའི་ཕྱིར་ན་ད་ད་ལྟ་གཞིའི་སྐོར་དེ་ཞུ་རྒྱུ་རེད། དེ་ནས་ད་དེ་ལ་ཡང་བསྐྱར་དུ་ག་རེ་ད་ལྟ་གཞི་ཡི་གནས་ལུགས་དེ་ལ། དེ་ནས་ད་གཞི་དང་ལམ་དང་འབྲས་བུ་གསུམ་ཡོད་པ་ལས། ད་དེ་ལ་ཉམས་སུ་ལེན་པའི་གི་ཚུལ་ལ། དེ་ནས་ལྟ་བ་དང་སྒོམ་པ་དང་སྤྱོད་པ་གསུམ་ཡོད་པའི་ནང་ནས། དང་པོ་ད་ལྟ་བ་གི་སྐོར་གཞི་ལ། དེ་ནས་དེ་ཡང་ད་ལྟ་རྒྱལ་དབང་ཀརྨ་པ་སྐུ་ཕྲེང་གསུམ་པ་རང་བྱུང་རྡོ་རྗེའི་སྨོན་ལམ་གྱི་ནང་ནས་གསུངས་ན། གཞི་ལ་སྒྲོ་འདོགས་བཅད་པ་ལྟ་བའི་གདེང་གསུངས་པ་རེད་ལ། ད་དེ་གི་གཞི་ཡི་གནས་སྟངས་ལ་ད་ཁ་སང་ཞུས་པ་བཞིན་དུ་ལ། དེ་ནས་གནས་ཚུལ་དང་སྣང་ཚུལ། གཞི་ཕྱག་རྒྱ་ཆེན་པོ་ཟེར་ཙ་ན་གནས་ལུགས་དང་འཁྲུལ་ལུགས་རྣམ་པ་གཉིས་ཡོད་པའི་ནང་ནས་ད་འཁྲུལ་ལུགས་ག་འདྲས་ཡིན་པ་དང་། འཁྲུལ་ལུགས་དེ་གི་གནས་ལུགས་ག་འདྲས་ཡིན་པ་དེ་ཡག་པོ་ཅིག་གཏན་ལ་ཕབ་ནས། ད་དེ་གི་སེམས་ལ་ངེས་ཤེས་ཁྱད་པར་ཅན་ཅིག་སྐྱེས་པ་དེ་ལ། དེ་ནས་ད་ལྟ་བ། གཞི་ལ་སྒྲོ་འདོགས་བཅད་པ་ལྟ་བའི་གདེང་ཟེར། ད་གཞི་ལ་སྒྲོ་འདོགས་བཅད་དེ་མེད་པ་ལ་ཡོད་པར་སྒྲོ་བཏགས་པ་ཡང་མ་ཡིན་པ། ཡོད་པ་ལ་མེད་པར་སྐུར་བ་བཏབ་པ་ཡང་མ་ཡིན་པ། གཞི་དངོས་པོའི་གནས་ལུགས་ལ་ག་རེ་ཡོད་པ་དེ་ལྟར་དུ་སེམས་ཀྱི་སྟེང་ནས་ཐག་ཆོད་པ་དེ་ལ་ལྟ་བ་ཟེར། ད་ང་རང་གི་དང་པོ་ལྟ་བའི་གཏན་ལ་ཕབ་ནས་དེ་ནས་དེ་སྒོམ་དགོས་ཀྱི་ཡོད་རེད་ལ། དེ་ནས་དེ་ལ་ལྟ་བ་གསུང་གི་ཡོད་རེད། དེ་ནས་ད་དེ་ལ་ཡང་བསྐྱར་དུ་ད་དེ་ལ་རིམ་པ་བཞིན་དུ་ལ། དེ་ནས་ཚིགས་སུ་བཅད་པ་12་ཙམ་ཞིག་གིས་བསྟན་ཡོད་པ་རེད་ལ། དེ་ནས་དེ་ལས་དང་པོ་ཚིགས་སུ་བཅད་པ་དང་པོ་བཞི་དེ། ད་འགལ་བའི་དཔེ་ལ་བརྟེན་ནས་ད་སྤྱིར་བཏང་གི་ཞེན་པ་གཏོང་བར་ཞེན་པ་ཞེ་དྲག་མེད་པ། ཞེན་པ་དེ་སྤང་དགོས་པར་བསྟན་པ་རེད་ལ། དེ་ནས་དེའི་ནང་ནས་དང་པོ་དེ། ད་གང་ལ་ཞེན་པ་བཏང་ན། གནས་སྐབས་སྐྱེ་འཆི་གི་བདེ་བ་ལ་གསུངས་ནས། ད་ད་ལྟ་གནས་སྐབས་ཀྱི་དབང་དུ་བྱས་ན། དེ་ནས་སྐབས་སྐབས་ལ་དེ་ནས་ཏིང་ངེ་འཛིན་བསྒོམས་ནས། ཉམས་མྱོང་འདྲ་པོ་ཉམས་འདྲ་པོ་དེ་ཚོ་སྐྱེས་ནས། ཉམས་དེ་སྐྱེས་པ་ལ། དེ་ནས་དེ་ལ་དེ་ཚོ་ཉམས་དེ་ལ་ཞེན་ནས། དེ་ནས་དངོས་གནས་ཀྱི་སྒོམ་གྱི་ཉམས་མྱོང་ཁྱད་པར་ཅན་དེ་རྒྱུད་ལ་སྐྱེ་མ་ཐུབ་པ་འདྲ་པོ། ད་དེ་འདྲའི་གནས་སྐབས་ཀྱི་བདེ་བ་ལ་ཞེན་པ་དེ་ཡིན་གཅིག་མིན་གཅིག་བཏང་དགོས་ཀྱི་རེད། དེ་ལ་ག་རེ་དགོས་ཀྱི་རེད་ཟེར་ན། དོན་དམ་པའི་གནས་ལུགས་དེ། སེམས་ཀྱི་གནས་ལུགས་དེ་ཡང་དག་པ་ཅིག་རྟོགས་དགོས་ཀྱི་རེད་གསུངས་ནས་བསྟན་པར་མཛད་པ་རེད་ལ། དེ་ནས་དེ་ཡང་དཔེའི་སྒོ་ནས་བསྟན་པར་མཛད་པ་རེད། ད་དཔེའི་སྒོ་ནས་བསྟན་པར་མཛད་པ་དེ་ལ། དཔེ་དེ་ནི་བྲག་ལ་སྦྲང་རྩི་གསོག་པའི་གི་དཔེ་རེད་ལ། དེ་ནས་ད་དེ་ཡང་སྦྲང་རྩི་དེ་སྤྱིར་བཏང་གི་རང་གི་ཁ་ནས་མར་སྐྱུག་གི་ཡོད་རེད་ལ། དེ་ནས་སྐྱུག་པ་དེ་དེ་ནས་ད་རང་གི་དངོས་སུ་འཐུང་བཞག་ན། དེ་རང་གིས་ལོངས་སྤྱོད་བཞག་ན། དེ་ཞེ་དྲག་ཡག་པོ་ཡོང་གི་ཡོད་རེད་དེ། ཡིན་ན་ཡང་དེ་རང་གིས་ལོངས་མ་སྤྱད་པར་སྦྲང་རྩི་དེ་ལ་ཞེན་ནས། དེ་ནས་ད་དེ་བསགས་ནས་བསྡད་པ་རེད་ལ། བསགས་ནས་བསྡད་པ་ལ་བརྟེན་ནས་དེ་ནས་རང་གིས་དེ་ལ་དེ་ནས་རྗེས་མ་རང་གིས་དེ་ལ་ལོངས་སྤྱོད་རྒྱུ་མ་བྱུང་བ། དེ་ནས་གཞན་གྱི་དབང་དུ་ཤོར་བ་འདྲ་པོ། དེ་ནས་རང་གི་དེ་ལ་ལོངས་སྤྱད་པ་ལས་རིང་པོ་འདྲ་པོ་ཅིག་སོང་བ་དེ་ལ་སྐྱོན་ཡོང་གི་ཡོད་རེད་ལ། དཔེ་དེ་བཞིན་དུ་ད་ང་རང་ཚོ་གི་སྒོམ་པའི་སྐབས་སུ་ལ་དོན་གྱི་གནས་ལུགས་དངོས་གནས་ག་རེ་ཡིན་པ་དེ་རྟོགས་དགོས་ཀྱི་ཡོད་རེད་ལ། དེ་མ་ཡིན་པ་གནས་སྐབས་ཀྱི་རྐྱེན་ལ་བརྟེན་ནས་ད་དེ་ཚེ་ཉམས་འདྲ་པོ་དང་བདེ་བ་འདྲ་པོ་ཅུང་ཟད་སྐྱེས་པ་ལ། དེ་ནས་ཅིག་ཞེན་པ་ཆེན་པོ་བྱས་ན་དེའི་གི་ལྟས་ཚེ་དངོས་གནས་ཀྱི་ཉམས་མྱོང་ཁྱད་པར་ཅན་སྐྱེ་བ་ལ་བར་ཆད་བྱེད་ཀྱི་ཡོད་རེད་ལ། དེ་ནི་དེའི་ཕྱིར་ན་གནས་སྐབས་ཀྱི་བདེ་བ་ལ་ཞེན་པ་དེ་ག་རེ་རེད་ཟེར་ན། དཔེར་ན་སྦྲང་མའི་གི་སྦྲང་རྩི་བསགས་པ་དང་གཅིག་པ་འདྲ་པོ་ཅིག་ཡོང་གི་ཡོད་རེད། དེ་ནི་དེ་ལ་ཆགས་པ་དང་ཞེན་པ་སྤང་དགོས་ཀྱི་རེད། དེ་ནས་ད་དེ་ལ་ཡང་སྤྱིར་བཏང་གི་ཉམས་དེ་ད་ཏིང་ངེ་འཛིན་དེ་སྒོམ་པའི་སྐབས་སུ་ལ་ཅིག་ཉམས་འདྲ་པོ་ཅིག་སྐྱེས་ནས། དེ་ནས་དེ་ལ་ཆགས་ཤིང་ཞེན་ནས་དེའི་ཞེན་པ་དེ་གིས་འཆིང་སོང་བ་འདྲ་པོ་ལ་ཡང་གོ་གི་ཡོད་རེད་ལ། དེ་ནས་དེ་བཞིན་དུ་ཡང་ཐབས་ལམ་མ་འདྲ་བ་དེ་འདྲ་བསྒོམས་ནས། དེ་ནས་ཐབས་ལམ་དེ་ཚོ་སྒོམ་གནང་གི་ཡོད་རེད། སྒོམ་གནང་བའི་སྐབས་སུ་ལ་ཐབས་ལམ་དེ་ལ་བརྟེན་ནས་ད་དཔེར་ན་ལུས་ལ་རྩ་དང་རླུང་ལ་སོགས་པ་བསྒོམ་པ་ལ་བརྟེན་ནས་ལུས་ལ་བདེ་བ་སྐྱེ་བ་འདྲ་པོ་དང་། དེ་ནས་སེམས་ལ་གསལ་སྣང་འབྱུང་བ་འདྲ་པོ། དེ་འདྲས་ཀྱི་ཉམས་མྱོང་སྐྱེ་གི་ཡོད་རེད་ལ། དེ་ནས་དེ་ཉམས་མྱོང་སྐྱེས་པ་དེ་ད་ཐབས་ལམ་བསྒོམ་པ་དེ་ལ་བརྟེན་ནས་ལུས་ལ་བདེ་བ་སྐྱེ་བ་དང་སེམས་ལ་གསལ་སྣང་བྱུང་བ་ལ་སོགས་པའི་གི་ཉམས་མྱོང་སྐྱེ་གི་ཡོད་རེད་ལ། ཉམས་མྱོང་སྐྱེ་བ་དེ་གང་གི་ཆེད་དུ་ལ་རེད་ཟེར་ན། ཉམས་མྱོང་སྐྱེས་ནས་ཐབས་ལམ་དེ་བསྒོམ་པ་དེ་གང་གི་ཆེད་དུ་རེད་ཟེར་ན། དེ་ལྟ་བུ་དེ་ཡང་དེ་ནི་སེམས་ཀྱི་གནས་ལུགས་དང་ཆོས་ཉིད་ཀྱི་གནས་ལུགས་དེ་རྟོགས་པར་བྱེད་པའི་ཐབས་ཀྱི་ཆེད་དུ་ལ་སྒོམ་གྱི་ཡོད་རེད། དེ་ཐབས་ཟེར་གྱི་ཡོད་རེད་མ་གཏོགས། དེ་ལྟ་བུའི་གི་བདེ་བའི་གི་ཉམས་དེ་དང་གསལ་བའི་གི་ཉམས་དང་མི་རྟོག་པའི་ཉམས་དེ་ཚོ་དེ་ནི་མཐར་ཐུག་གི་འབྲས་བུ་འདྲ་པོ་ཡིན་པ་ལ་སྒོམ་གྱི་ཡོད་མ་རེད་ལ། དེ་ནི་དེའི་ཕྱིར་ན་དེ་ནི་དེ་ལྟ་བུའི་གི་གནས་སྐབས་ཀྱི་བདེ་བའི་གི་ཉམས་འདྲ་པོ་དང་གསལ་བའི་གི་ཉམས་འདྲ་པོ་དེ་འདྲ་བྱུང་ན། དེ་ནི་དེ་ལ་མ་ཆགས་པ། དེ་ནི་དངོས་གནས་ཀྱི་དོན་གྱི་བདེ་བ་དེ་མྱོང་། དོན་གྱི་གནས་ལུགས་དེ་རྟོགས་དགོས་ཀྱི་ཡོད་པ་ལ་གསུངས་པ་རེད་ལ། དེ་ནི་གནས་སྐབས་ཀྱི་དེ་ནི་ཐབས་ལམ་ལ་བརྟེན་ནས་བདེ་བ་དང་གསལ་བ་ལ་སོགས་པའི་ཉམས་སྐྱེས་ན་ཡང་འདྲ། ཡང་ན་ཞི་གནས་དང་ལྷག་མཐོང་སྒོམ་པ་ལ་བརྟེན་ནས་དེ་ཚེ་ཉམས་མ་འདྲ་བ་སྐྱེས་པ་ལ་བརྟེན་ནས་དེ་ལ་ཞེན་ན་ཡང་འདྲ་སྟེ། དེ་ལ་ཆགས་ཤིང་ཞེན་པ་དེ་ད་སྦྲང་མའི་སྦྲང་རྩི་གསོག་པ་འདྲ་པོ་ཅིག་རེད་ལ། དེ་ལ་ཆགས་ཤིང་མ་ཞེན་པར་དངོས་གནས་ཀྱི་ཡང་དག་པའི་གནས་ལུགས་ཀྱི་ལྟ་བ་རྟོགས་པའི་ཕྱིར་དུ་ལ་སྒོམ་པ་དེ། དེ་ནི་སྦྲང་མའི་གི་སྦྲང་རྩི་རང་གིས་ལོངས་སྤྱད་པ་ལྟ་བུ་ཅིག་རེད་ལ། དེའི་ཕྱིར་ན་དེ་ལ་ཆགས་ཞེན་མི་སྐྱེ་བ་ལ་གནས་ལུགས་ཀྱི་དོན་དེ་ཡང་དག་པ་ཅིག་སྒོམ་དགོས་ཀྱི་རེད་གསུངས། དེ་ནས་ད་དེའི་གི་ཉམས་ལ་ཞེན་པ་སྤངས་པའི་གི་ཚུལ་དེ་དཔེ་གཅིག་གི་སྒོ་ནས་བསྟན་པ་རེད་ལ། དེ་ནས་ད་དེའི་རྗེས་སུ་ལ། དེ་ནས་དཔེ་གཉིས་པ་དེ་ད་ཀྱེ་བླང་དོར་ལ་ཞེན་པ་སྤོང་བར་གདམས་པ་རེད་ལ། བླང་དོར་ལ་ཞེན་པ་སྤོང་བར་གདམས་པ་དེ་ཡང་ཀྱེ་སྤྱིར་བཏང་གི་མཁས་པ་དང་བླུན་པོའི་གི་དཔེ་ཅིག་བསྟན་པ་རེད། དེ་ནས་དེ་ཡང་སྤྱིར་བཏང་གི་དབང་དུ་བྱས་ན་མཁས་པ་དེ་ཡང་དག་པ་ཅིག་དང་། དེ་ནས་བླུན་པོ་དེ་དམན་པ་འདྲ་པོ་ཅིག་རེད་དེ། དེ་ནས་སྐབས་འདི་ན་ལ་དཔེ་བཞག་སྟངས་ཀྱི་དབང་དུ་བྱས་ན་བླུན་པོ་དེ་ཏོག་ཙམ་ཡག་པོ་འདྲ་པོ་ཅིག་དང་། དེ་ནས་མཁས་པ་དེ་དེ་ལ་བརྟེན་ནས་སྡུག་པོ་འདྲ་པོ་ཅིག་ལ་གསུངས་ཡོད་པ་རེད་ལ། དེ་དཔེ་བསྟན་པ་རེད་ལ། དེ་ནས་དེ་ཡང་ག་འདྲ་ཅིག་རེད་ཟེར་ན། དེ་ནས་དཔེར་ན་དུད་འགྲོ་འདྲ་པོ་ཅིག་ཡིན་ན། དུད་འགྲོ་དེ་གླེན་ཞིང་ལྐུགས་པ་རེད། དུད་འགྲོ་དེ་གླེན་ཞིང་ལྐུགས་པ་རེད་དེ་ཞེ་དྲག་གི་ཡག་པོ་ཅིག་ཤེས་ཀྱི་ཡོད་མ་རེད། གླེན་ཞིང་ལྐུགས་པ་རེད་དེ། ཡིན་ན་ཡང་དེ་ནི་ཁོ་རང་གི་དེ་ཙམ་གྱི་དཔེར་ན། སྡིག་པ་མང་པོ་བསགས་ཀྱི་ཡོད་མ་རེད་ལ། ད་དཔེར་ན་སེང་གེ་འདྲ་པོ་དང་སྟག་འདྲ་པོ་ཅིག་ཡིན་ན་ཡང་ད་ཁོ་རང་གི་ཟ་ཡག་ཙམ་ཞིག་སྲོག་བཅད་པ་བྱེད་ཀྱི་ཡོད་རེད་མ་གཏོགས་གཞན་དེ་ནི་དཔེར་ན་དེ་ནི་འབོམ་ཆེན་པོ་བརྒྱབ་པ་ནང་བཞིན་གྱི་སེམས་ཅན་མང་པོ་བསད་ཡག་གང་ཡང་ཡོད་མ་རེད་ལ། དེ་ནི་དེ་གི་སྡིག་པ་མི་དགེ་བ་ཆུང་ཆུང་ཅིག་བསགས་ཀྱི་ཡོད་རེད་ལ། དེ་ནས་མཁས་པ་ཤེས་རབ་དང་ལྡན་པ་དེ་ཚོས་གི་དེ་ནས་སྤྱིར་བཏང་གི་དབང་དུ་བྱས་ན་དལ་འབྱོར་གྱི་མི་ལུས་ཐོབ། དེ་ནས་རང་གི་སེམས་ལ་ཤེས་རབ་ཕུན་སུམ་ཚོགས་པ་དང་ལྡན། ཡག་པོ་འདྲ་བོ་ཅིག་བྱུང་ཡོད་པ་རེད་དེ། དེ་ཡག་པོ་བེད་སྤྱོད་མ་བྱས་པ་ལ་བརྟེན་ནས་དེ་ནས་སྡིག་པ་ཚབས་ཆེན་པོ་དེ་འདྲ་བསགས་ཀྱི་ཡོད། དཔེར་ན་འབོམ་འདྲ་བོ་ཅིག་བརྒྱབ་ན་དེ་ལ་དེ་ནས་སྟོང་ཕྲག་མང་པོ་བསད་བཞག་གི་ཡོད་རེད་ལ། དེ་ནས་དེ་འདྲ་བོ་ཅིག་གིས་སྟོང་ཕྲག་མང་པོ་བསད་པ་དེ་སེང་གེ་འདྲ་བོ་དང་སྟག་འདྲ་བོ་ཅིག་གིས་དེ་ཁོ་རང་གི་ཚེ་ལ་ཡང་བསད་ཀྱི་ཡོད་མ་རེད་ལ། དེའི་ཕྱིར་ན་དེ་ནི་བླུན་པོ་དེ་དཔེ་ཡག་པོ་འདྲ་བོ་ཅིག་དང་མཁས་པ་དེ་དཔེ་སྡུག་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་གསུངས་ནས། མཁས་པ་དེ་ཚོའི་གི་ཤེས་རབ་དེ་ལས་ཀ་ཡག་པོ་ལ་མ་བཀོལ་བ་བྱས་ནས་ཤེས་རབ་དེ་ལས་ཀ་སྡུག་པོ་ལ་བཀོལ་ནས་དེ་ནི་སྡུག་བསྔལ་ཆེན་པོ་ཅིག་འབྱུང་བ་བྱེད་ཀྱི་ཡོད་རེད། དེ་ནས་ད་དེ་གི་དོན་དེ་ག་འདྲ་ཅིག་རེད་ཟེར་ན། དེ་ནས་ད་དེ་ལ་ཤེས་རབ་དང་ལྡན་པ། དེ་ནས་མཁས་པ། བརྟག་དཔྱད་བྱེད་མཁན་ཡོད་རེད་ལ། དེ་ནས་དེ་དང་ད་དེ་ད་ལྟ་མཁས་པའི་གི་དཔེ་དེ་བྱས། དེ་ནས་ད་དེ་མ་ཡིན་པ་དེ་བླུན་པོའི་གི་དཔེ་དེ་དཔེར་ན་རྣལ་འབྱོར་པ། དེ་ནས་བརྟག་དཔྱད་ཞེ་དྲག་མི་བྱེད་མཁན། དེ་ནས་སྒོམ་རྒྱབ་མཁན་དེ་འདྲས་ཡོད་རེད་ལ། དེ་ནས་དེའི་གི་ད་མཁས་པ་དེ་ཚོས་གི་ག་འདྲས་བྱེད་གི་རེད་ཟེར་ན། དེ་ནས་དེ་ལ་བརྟག་དཔྱད་བྱེད། བརྟག་དཔྱད་བྱེད། དེ་ནས་བརྟགས་ཤིང་དཔྱད་ནས། དེ་ནས་རྟོག་གེ་གི་རིག་པ་ལ་གོམས་ནས་གོམས་ནས། དེ་ནས་དེ་གི་བསམ་བློ་མང་པོ་ཅིག་བཏང་། ཤེས་རབ་དེ་ལ་བེད་སྤྱོད་མང་པོ་ཅིག་བྱས་ནས་བསྡད་ན་ཡང་དངོས་གནས་ང་རང་ལ་དགོས་པའི་ཉམས་ལེན་དེ་ཐུབ་ཀྱི་ཡོད་མ་རེད། དེ་གི་མང་པོ་ཅིག་ཤེས་ཀྱི་ཡོད་རེད་པས་ཟེར་ན་ཤེས་ཀྱི་ཡོད་རེད་དེ། ཡིན་ན་ཡང་ཉམས་ལེན་ཐུབ་ཀྱི་ཡོད་མ་རེད་ལ། དེ་གི་ཕྱིར་ན་དེ་ཚེ་དེ་ལ་མཁས་པ་ཤེས་རབ་དང་ལྡན་པ་དེ་དེ་ནི་གནས་སྐབས་བེད་སྤྱོད་མེད་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ལ། དེ་ནས་ད་ཅིག་ཤོས་རྣལ་འབྱོར་པ་དེ་ག་འདྲས་ཅིག་རེད་ཟེར་ན། དེ་ནི་དེའི་གི་བརྟག་དཔྱད་མང་པོ་བྱེད་པའི་ཤེས་རབ་དང་ལྡན་པ་ཡོང་གི་ཡོད་མ་རེད་དེ། ཡིན་ན་ཡང་སེམས་རྣལ་དུ་ཕབ་ནས་ཏིང་ངེ་འཛིན་སྒོམ་པ་ལ་བརྟེན་ནས། དེ་ནས་ད་ད་ལྟ་ནམ་མཁའི་བདུད་རྩི་དེ་གསུངས་ན། ནམ་མཁའི་བདུད་རྩི་ཟེར་ན། དེ་ནས་རང་བཞིན་སྐྱེ་བ་མེད་པ་དང་ཆོས་ཐམས་ཅད་ཀྱི་གནས་ལུགས་རྟོགས་པ། སེམས་ཉིད་ཀྱི་གནས་ལུགས་རྟོགས་པ། དེ་ལྟ་བུའི་གི་བདུད་རྩི་དེ་འཐུངས་ནས། དེ་ནས་ཁོ་རང་དཔེ་ངོམས་ཤིང་ཚིམ་ནས། དེ་ནས་དཔེ་མཐར་ཐུག་གི་འབྲས་བུ་ཐོབ་ཀྱི་ཡོད་རེད་ལ། དེ་ནས་དེ་ལྟ་བུའི་གི་ཕྱིར་ན། དེ་ནས་ཤེས་རབ་ཀྱི་བརྟག་དཔྱད་མང་པོ་བྱས་པ་ལས་ཏིང་ངེ་འཛིན་སྒོམ་པ་དེ་ཞེ་དྲག་གལ་ཆེན་པོ་རེད་གསུང་བ་རེད་ལ། དེ་ནས་སྤྱིར་བཏང་གི་ཤེས་རབ་ཀྱི་བརྟགས་ཤིང་དཔྱད་པ་དེ་སྡུག་པོ་མ་རེད། ཡག་པོ་རེད་དེ། ཡིན་ན་ཡང་དེ་བརྟགས་ཤིང་དཔྱད་པ་ལ་ཞེན་ནས་དེ་ནས་ཉམས་ལེན་གནང་རྒྱུ་མ་བྱུང་ན་དེ་ཚེ་ཕངས་པོ་འདྲ་པོ་ཆགས་ཀྱི་ཡོད་རེད། དེ་ནས་ད་དེའི་ཕྱིར་ན་ད་ད་ལྟ་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པ་ཐུན་མོང་མ་ཡིན་པའི་ཕྱག་ལེན་ལ། ད་སྤྱིར་བཏང་གི་ལྟ་བ་གཏན་ལ་ཕབ་པའི་སྐབས་སུ་ག་འདྲས་གནང་གི་ཡོད་རེད་ཟེར་ན། སྤྱིར་བཏང་གི་ལྟ་བ་གཏན་ལ་ཕབ་པའི་གི་ཐབས་རྣམ་པ་གཉིས་ཡོད་རེད་ལ། ཐབས་རྣམ་པ་གཉིས་པོ་དེ། ཐབས་དང་པོ་དེ་རྗེས་དཔག་ལམ་དུ་བྱས་ནས། དེ་ནས་ཤེས་རབ་བསྐྱེད་པ་རེད་ལ། དེ་ནས་དེ་ཡང་ད་གཙོ་བོ་དེ་ནས་ད་ལྟ་ད་ནངས་ཞོགས་ཀས་ཞུས་པ་བཞིན་དུ་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དགོངས་པ་ལྟར་དུ། དེ་ནས་སྟོང་ཉིད་ཀྱི་དོན་ཆོས་ཐམས་ཅད་སྟོང་པ་ཉིད་ཀྱི་དོན་གཏན་ལ་ཕབ་ནས། རིགས་པའི་གི་བརྟགས་ཤིང་དཔྱད་ནས། དངོས་པོ་འདི་ཚོ་དེ་ནི་བདེན་པར་གྲུབ་པ་ཡོད་མ་རེད། དེ་བཞིན་དུ་བདེན་དེ་ཚོ་དེ་ནི་རགས་པ་ནས་བསམ་བློ་ཡག་པོ་ཅིག་བཏང་ནས། དེ་དངོས་གནས་སྟོང་པ་རེད་བསམ་པའི་གི་ངེས་ཤེས་སྐྱེས་པ་རེད་ལ། དེ་ནས་ད་དེ་གི་ངེས་ཤེས་དེ་སྐྱེས་ནས་སྟོང་ཉིད་དུ་གཏན་ལ་ཕབ་པ་རེད། སྟོང་ཉིད་དུ་གཏན་ལ་ཕབ་ནས། དེ་ནས་ད་དེ་ལ་ཡང་རྣམ་པ་གཉིས་ཡོད་རེད་ལ། གང་ཟག་གི་བདག་མེད་པ་དང་ཆོས་ཀྱི་བདག་མེད་པ་ཟེར། གང་ཟག་གི་བདག་མེད་པ་ཟེར་དུས་ད་ང་རང་ཚོ་གི་དུས་རྒྱུན་དུ་བདག་ཡིན་ང་ཡིན་བསམ་པའི་གི་ཡུལ་དེ། དེ་ནས་ལུས་ཀྱི་ཕྱི་ནང་བར་གསུམ་ལ་སྤྱིར་བཏང་གི་འཁྲུལ་ནས་ད་བདག་ཡིན་བསམ་གི་ཡོད་རེད་དེ། ཡིན་ན་ཡང་དེ་ལ་བརྟགས་ཤིང་དཔྱད་ནས་བདག་ཟེར་མཁན་གྱི་རྡོག་རྡོག་ཅིག་ལུས་པོ་འདི་ལ་འདུག་གི་ཟེར་ན་ཡང་ཡོད་མ་རེད་ལ། སེམས་ཀྱི་སྟེང་དུ་ཡོད་རེད་པས་ཟེར་ན་ཡང་ཡོད་མ་རེད། དེའི་ཕྱིར་ན་གང་ཟག་གི་བདག་མེད་པ་གསུང་གི་ཡོད། དེ་བཞིན་དུ་ཆོས་ཀྱི་བདག་མེད་པ་ཟེར་དུས་ཕྱི་ཡི་དངོས་པོ་ས་རྡོ་རི་བྲག་ལ་སོགས་པ་དང་ལུས་ལ་སོགས་པ་དེ་ཚོ་ཡིན་ན་ཡང་དེ་ནི་དེ་དུམ་བུ་མང་པོ་ཅིག་ཕུང་པོ་གསུངས་ནས་ཕུང་པོ་མང་པོ་ཅིག་ལ་བློས་ཀྱི་ཞེན་ནས་ཞེན་པ་ཅིག་རེད་མ་གཏོགས་དངོས་གནས་ཀྱི་གྲུབ་པ་ཡོད་མ་རེད་ལ། དེའི་ཕྱིར་ན་དེ་ལྟ་བུ་མ་གྲུབ་པ་ལ་མ་གྲུབ་པ་ངེས་ཤེས་ཁྱད་པར་ཅན་གྱིས་སྐྱེས་ནས། ད་དེ་སེམས་ཀྱི་སྟེང་དུ་ལ་དངོས་གནས་དེ་བདེན་པ་རེད་བསམ་པའི་གི་ངེས་ཤེས་དང་ཡིད་ཆེས་སྐྱེ་གི་རེད་ལ། དེ་ངེས་ཤེས་དེ་ལ་ལྟ་བ་ཟེར་གི་རེད། ད་དེ་སྟོང་ཉིད་ཡིན་པ་དང་ཆོས་ཐམས་ཅད་ཀྱི་གནས་ལུགས་ཡིན་པ་དེ་ལ་ངེས་ཤེས་སྐྱེ་གི་ཡོད་རེད་ལ། དེ་ལ་ལྟ་བ་རེད་ལ། དེ་ལྟ་བ་དེ་ག་ནས་ག་འདི་ག་འདྲ་བྱས་ནས་རྙེད་གི་ཡོད་རེད་ཟེར་ན་རྗེས་དཔག་ལ་བརྟེན་ནས་རྙེད་གི་ཡོད་རེད། དེ་ད་ལྟ་དེ་ནས་རྗེས་དཔག་ལམ་དུ་བྱེད་པ་གསུང་གི་ཡོད་རེད། དེ་ལ་ངེས་ཤེས་ཁྱད་པར་ཅན་གྱིས་སྐྱེ་གི་ཡོད་རེད། དེ་ནས་ད་དེ་མ་ཡིན་པའི་ལྟ་བ་དེ་ལ་ག་འདྲ་རེད་ཟེར་ན། དེ་ནས་ད་དེ་གི་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལ་དེ་ནས་མངོན་སུམ་ལམ་དུ་བྱེད་པའི་ལྟ་བ་རེད་ལ། མངོན་སུམ་ལམ་དུ་བྱེད་པའི་སྐབས་སུ་ལ་ཕྱིའི་དངོས་པོ་དེ་ལ་བསམ་བློ་ཞེ་དྲག་མ་བཏང་བ་བྱས། དེ་ནས་ནང་གི་སེམས་དེ་ལ། ནང་གི་ང་རང་ཚོའི་གི་སེམས་དེ་ལ་ག་པར་འདུག་དེ་ནས་དེ་རྗེས་དཔག་ལམ་དུ་བྱས་ནས་ཁོ་གཅིག་ལ་ཡོད་ས་རེད། གཅིག་རེད་གཉིས་རེད་བསམ་པ་འདྲ་པོ་མ་ཡིན་པ། ཁོ་རང་ཐད་ཀར་ལ་སེམས་ཀྱི་གནས་ལུགས་དེ་ལ་སེམས་ཁོ་རང་གི་ངོ་བོ་དེ་ག་པར་འདུག་ཡག་པོ་ཅིག་བརྟགས་ནས་ཉམས་མྱོང་སྐྱེས་པ་དེ་ལ་མངོན་སུམ་ལམ་དུ་བྱེད་པའི་ལྟ་བ་གསུང་གི་ཡོད་རེད་ལ། དེ་ལྟ་བུའི་གི་ལྟ་བ་རྣམ་པ་གཉིས་ཡོད་རེད། དེ་ནས་ད་དེ་ལ་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཉམས་ལེན་གནང་མཁན་ཚོ་གི་ད་ནི་ད་ད་ལྟ་ཕྱག་ལེན་ལ་བསྟར་བཞིན་པ་ལ་ག་འདྲ་གནང་དགོས་ཀྱི་ཡོད་རེད། ག་འདྲ་གནང་གི་ཡོད་རེད་ཟེར་ན། དེ་ནས་ད་སྤྱིར་བཏང་གི་ཆོས་ལ་སྦྱངས་པ་གནང་སྐབས་སུ་ལ་ཐོས་བསམ་སྒོམ་གསུམ་གནང་གི་ཡོད་རེད་ལ། དེའི་ནང་ནས་དང་པོ་ཐོས་པ་དང་བསམ་པ་གཉིས་གནང་བའི་སྐབས་སུ་ལ། དེ་ནས་མངོན་སུམ་ལམ་དུ་བྱེད་པ་དེ་གནང་གི་ཡོད་མ་རེད་ལ། འོ་ན་ག་རེ་གནང་གི་ཡོད་རེད་ཟེར་ན་རྗེས་དཔག་ལམ་དུ་བྱེད་པ་དེ་གནང་གི་ཡོད་རེད། རྗེས་དཔག་ལམ་དུ་བྱེད་པ་ལ་བརྟེན་ནས། དེ་ནས་རིགས་པའི་གི་བརྟགས་ཤིང་དཔྱད་ནས་སྒྲོ་འདོགས་བཅད་ནས་ཤེས་རབ་ཀྱི་སྟེང་དུ་ངེས་ཤེས་ཁྱད་པར་ཅན་གྱིས་སྐྱེས། ད་དེ་ལྟ་བུ་དེ་ཆོས་ཉིད་ཀྱི་བདེན་པ་དེ་དེ་ལྟ་བུ་ཅིག་རེད་བསམ་པ། དོན་དམ་པའི་བདེན་པ་དེ་དེ་ལྟ་བུ་ཅིག་རེད་བསམ་པའི་གི་ངེས་ཤེས་ཁྱད་པར་ཅན་གྱིས་སྐྱེས་ནས་དེའི་སྟེང་དུ་བརྟག་དཔྱད་གནང་གི་ཡོད་རེད་ལ། ད་དེའི་ཐོས་བསམ་གྱི་གཏན་ལ་ཕབ་པའི་སྐབས་སུ་ལ་རྗེས་དཔག་ལམ་དུ་བྱེད་པ་གནང་གི་ཡོད་རེད་ལ། དེའི་རྗེས་སུ་ལ་སྒོམ་པའི་ཉམས་སུ་ལེན་པའི་སྐབས་སུ་ལ་ག་འདྲ་གནང་གི་ཡོད་རེད་ཟེར་ན། དེ་ནི་རྗེས་དཔག་ལམ་དུ་བྱེད་པ་དེ་ལ་སྤྱིར་བཏང་གི་རིགས་པའི་གི་བརྟགས་ཤིང་དཔྱད་ནས་ངེས་ཤེས་སྐྱེས་པ་ལ་དཔེ་ཐོགས་པ་ཡོད་མེད་པ་འདྲ་པོ་ཅིག་ཡོད་རེད། ངེས་ཤེས་ཁྱད་པར་ཅན་སྐྱེ་ཐུབ་ཀྱི་ཡོད་རེད་དེ། ཡིན་ན་ཡང་སྒོམ་དུས་དེ་ལ་ད་ངེས་ཤེས་ཀྱི་སྟེང་དུ་མཉམ་པར་བཞག་ངེས་ཤེས་ཀྱི་སྟེང་དུ་མཉམ་པར་བཞག་ནས་དེ་ནས་གསལ་སྣང་ཅིག་སྐྱེ་དགོས་ན་དེ་ཚེ་རྒྱུན་རིང་པོ་འདྲ་པོ་ཡོད་རེད། རྒྱུ་མཚན་དེའི་ཕྱིར་ན་སངས་རྒྱས་ཀྱིས་ཀྱང་དེ་ནས་ད་ཆོས་ཉིད་ཀྱི་བདེན་པ་མཐོང་བ་དང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བསྐལ་པ་གྲངས་མེད་གསུམ་ལ་བསོད་ནམས་ཀྱི་ཚོགས་བསགས་དགོས་གསུངས་པ་རེད་ལ། དེ་ནི་དེ་དཔེ་དེའི་རྒྱུ་མཚན་དེ་ག་འདྲས་ཅིག་རེད་ཟེར་ན། དེ་ནི་དེ་དཔེ་ལམ་དེ་ཐག་རིང་པོ་འདྲ་པོ་ཅིག་ཡོད་རེད་ལ། དེའི་ཕྱིར་ན་ང་རང་ཚོ་གི་དེ་ནི་ཐོས་པའི་སྒྲོ་འདོགས་བཅད་པའི་སྐབས་སུ་ལ་རྗེས་དཔག་ལམ་དུ་བྱེད་པ་དེ་གནང་གི་ཡོད་རེད་དེ། སྒོམ་པའི་ཉམས་སུ་ལེན་པའི་སྐབས་སུ་ལ་དེ་ནི་དེ་གི་རྗེས་དཔག་ལམ་དུ་བྱེད་པ་དེ་གནང་གི་ཡོད་མ་རེད། འོ་ན་སྒོམ་པའི་ཉམས་སུ་མྱོང་བ་དེའི་སྐབས་སུ་ལ་ག་འདྲ་གནང་གི་རེད་ཟེར་ན། མངོན་སུམ་ལམ་དུ་བྱེད་པ་དེ་ཡིན་གཅིག་མིན་གཅིག་དེ་སྒོམ་དགོས་ཀྱི་ཡོད་རེད་ལ། དེའི་གི་མངོན་སུམ་གྱི་ལྟ་བ་ཟེར་དུས་དེའི་གི་ལྟ་བ་དེ་ཅིག་ཤེས་རབ་ཀྱི་བརྟག་དཔྱད་བྱས་པའི་ལྟ་བ་ཅིག་མ་ཡིན་པ། དངོས་སུ་ཉམས་སུ་མྱོང་བའི་ལྟ་བ་ཅིག་ད་དེ་དངོས་གནས་དེ་ལྟ་བུ་ཅིག་འདུག་བསམ་པའི་ལྟ་བ་ཅིག་ཡོད་རེད་ལ། དེའི་ཕྱིར་ན་དེ་ལ་མངོན་སུམ་ལམ་དུ་བྱེད་པའི་ལྟ་བ་གསུང་གི་ཡོད་རེད་ལ། དེ་ནི་དེ་སྒོམ་པའི་ཉམས་སུ་ལེན་པའི་སྐབས་སུ་ལ་དེ་སྒོམ་གི་ཡོད་རེད། དེ་སྒོམ་དགོས་པའི་རྒྱུ་མཚན་དེ་ག་འདྲ་རེད་ཟེར་ན། ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པ་ཐུན་མོང་མ་ཡིན་པའི་ལུགས་ལ་ཚེ་གཅིག་ལུས་གཅིག་གིས་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་ཟེར་ཡོད་རེད་ལ། དེ་ནི་དེ་ལ་སྤྱིར་བཏང་གི་ང་རང་ཚོས་བསམ་བློ་བཏང་ན། ཨོ། དེ་ནི་བསྐལ་པ་གྲངས་མེད་གསུམ་ལ་བསོད་ནམས་ཀྱི་ཚོགས་བསགས་དགོས་ན། དགོས་པ་དེ་ལ་ཚེ་གཅིག་ལུས་གཅིག་གིས་ག་འདྲ་ཞིག་ཐོབ་ཐུབ་ཀྱི་རེད་བསམ་པ་འདྲ། ཚེ་གཅིག་ལུས་གཅིག་གིས་རྡོ་རྗེ་འཆང་གི་གོ་འཕང་ཐོབ་ཀྱི་ཡོད་ན་དེ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་དགོས་པའི་རྒྱུ་མཚན་ག་རེ་ཡོད་རེད་བསམ་པ་འདྲ་བོ་ཡོང་གི་རེད་དེ། ཡིན་ན་ཡང་ཚེ་གཅིག་ལུས་གཅིག་གིས་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་ཟེར་མཁན་དེ་ཡང་བདེན་པ་རེད་ལ། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་མཁན་དེ་ཡང་བདེན་པ་རེད། དེ་གཉིས་ཀ་བདེན་པ་ཡིན་པའི་རྒྱུ་མཚན་དེ་ག་འདྲ་རེད་ཟེར་ན། རྗེས་དཔག་ལམ་དུ་བྱེད་པ་ལ་བརྟེན་ན་དེ་རྐྱང་རྐྱང་བསྒོམས་ན་དེ་ནི་བསྐལ་པ་གྲངས་མེད་གསུམ་ལ་བསོད་ནམས་ཀྱི་ཚོགས་བསགས་དགོས་པ་གཅིག་དང་། ཐུན་མོང་མ་ཡིན་པའི་མན་ངག་ལ་བརྟེན་ནས་མངོན་སུམ་ལམ་དུ་བྱེད་པ་དེ་གི་ཐབས་ལ་བརྟེན་ན་དེ་ཚེ་གཅིག་ལུས་གཅིག་གིས་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་པ་ཡིན་པའི་ཕྱིར་ན། ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལ་སྒོམ་པའི་ཉམས་སུ་ལེན་པའི་སྐབས་སུ་ལ་དེ་ནི་མངོན་སུམ་ལམ་དུ་བྱེད་པ་དེ་སྒོམ་གྱི་ཡོད་རེད། དེ་ནས་ད་དེ་ལྟར་དུ་ང་རང་ཚོ་ད་གསང་སྔགས་རྡོ་རྗེ་ཐེག་པའི་གི་མཁས་པ་དང་གྲུབ་པ་གྲུབ་ཐོབ་དེ་ཚོའི་གི་ཕྱག་ལེན་ལ་ད་དེ་འདྲ་གནང་གི་ཡོད་རེད་ལ། དེ་ནས་ང་རང་ཚོ་ཡང་དེ་ལྟར་དུ་གནང་ན་དཔེ་ཁྱད་པར་དུ་འཕགས་པ་ཡོད་རེད་བསམ་པ་ཅིག་རེད་ལ། དེ་ནས་ད་ལྟ་འདི་རུ་གསུངས་པ་དེ་ག་འདི་རེད། ད་ཚིགས་སུ་བཅད་པ་འདིའི་གི་དོན་དག་དེ། དེ་ནས་རྣལ་འབྱོར་པ་དེ་ནམ་མཁའི་བདུད་རྩི་འཐུང་ཐུབ་པ་ཅིག་དང་། གཞན་དག་ཡུལ་དག་ལ་རྣམ་པར་ཆགས་བསྡད་པ་དེ་ད་ཤེས་རབ་ཅན་གྱིས་བརྟག་དཔྱད་བྱས་ནས་ཆགས་བསྡད་པ། དེ་ནས་ནམ་མཁའི་བདུད་རྩི་དེ་འཐུང་མ་ཐུབ་པ་ད་དེ་འདྲ་གསུངས་ཡོད་པ་རེད་ལ། དེ་གསུངས་པ་དེ་ཡང་དཔེ་གལ་ཆེན་པོ་རེད་ལ། དེ་ནས་སྤྱིར་བཏང་གི་ཤེས་རབ་སྐྱེ་རྒྱུ་དེ་དཔེ་གལ་ཆེན་པོ་རེད། ཆོས་ཉིད་ཀྱི་གནས་ལུགས་རྟོགས་པ་དེ་གནས་ལུགས་ཤེས་རབ་ཀྱི་སྒོ་ནས་བརྟག་དཔྱད་བྱས་ནས་ངེས་ཤེས་ཁྱད་པར་ཅན་ཅིག་སྐྱེས་ནས། དེ་ནས་ཤེས་རབ་ཁྱད་པར་ཅན་ཅིག་ཐོས་བསམ་གྱི་ཤེས་རབ་སྐྱེ་རྒྱུ་དེ་དཔེ་གལ་ཆེན་པོ་རེད་དེ། ཡིན་ན་ཡང་དེ་ལ་ཆགས་ན། དེ་ཁོ་ན་ལ་ཞེན་ན། དེ་ནི་དེ་དོན་དག་མེད་པ་ཆགས་ཀྱི་ཡོད་རེད། དེའི་གི་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་བསྐྱལ་ཐུབ་ཀྱི་ཡོད་མ་རེད་ལ། དེ་ན་ལ་གནད་འགག་ཆེན་པོ་ཅིག་ཡོད་རེད། ཡིན་གཅིག་མིན་གཅིག་ང་རང་ཚོ་ཐོས་བསམ་གྱི་ཤེས་རབ་དེ་སྐྱེ་དགོས་ཀྱི་རེད་དེ། ཡིན་ན་ཡང་ཐོས་བསམ་གྱི་ཤེས་རབ་རྐྱང་པ་གིས་འགྲིག་གི་མ་རེད། ཡིན་གཅིག་མིན་གཅིག་སྒོམ་པའི་ཉམས་སུ་མྱོང་དགོས་ཀྱི་ཡོད་རེད་ལ། དེའི་གི་སྒོམ་པའི་ཉམས་སུ་མྱོང་དགོས་པའི་གདམས་ངག་དེ། དེ་དང་གདམས་ངག་དེ་བསྟན་པའི་གི་ཕྱིར་དང་། དེ་ན་ལ་འགག་ཆེན་པོ་ཅིག་ཡོད་པ། ཐོས་བསམ་གྱི་ཤེས་རབ་རྐྱང་པ་ལ་ཞེན་ན་ཁྱེད་རང་དོན་དག་མེད་པ་མི་ཚེ་འཕྲོ་བརླག་བཏང་གི་རེད་དང་གསུང་བ་ཅིག་གི་གནད་འགག་ཆེན་པོ་ཅིག་ཡོད་རེད་ལ། དེའི་ཕྱིར་ན་དེའི་གདམས་ངག་དེ་བསྟན་པའི་གི་ཕྱིར་དུ་ལ། དེ་ནི་ཤེས་རབ་ཅན་མཁྱེན་གྱི་རེད། ཅིག་ཤོས་ནམ་མཁའི་བདུད་རྩི་དེ་འཐུང་ཐུབ་ཀྱི་རེད་གསུངས་ནས། ཡིན་གཅིག་མིན་གཅིག་དེ་ནི་དང་པོ་ཤེས་རབ་སྐྱེ་དགོས་ཀྱི་རེད་ལ། ཤེས་རབ་སྐྱེས་པའི་རྗེས་ལ་སྒོམ་པའི་ཉམས་ལེན་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད་གསུངས། དེ་ནས་ད་དེའི་གི་ད་ལྟ་ཤེས་རབ་ལ་ཆགས་མི་ཉན་པར་བསྟན་པ་དང་། ཚིགས་སུ་བཅད་པ་དང་པོ་དེའི་གི་དེ་ནས་ཉམས་མྱོང་ལ་ཆགས་མི་ཉན་པ། ཡིན་གཅིག་མིན་གཅིག་གནས་ལུགས་ཀྱི་རྟོགས་པ་དེ་སྐྱོང་དགོས་པ་ཅིག་དང་། ཚིགས་སུ་བཅད་པ་གཉིས་པ་དེའི་གི་གནས་སྐབས་ཐོས་བསམ་གྱི་ཤེས་རབ་འདྲ་པོ་དང་རྗེས་དཔག་གི་ཤེས་རབ་འདྲ་པོ་ལ་མ་ཆགས་པ། ཡིན་གཅིག་མིན་གཅིག་ཉམས་ལེན་བྱེད་དགོས་ཀྱི་ཡོད་པ་དེ་བསྟན་པ་རེད་ལ། ད་ཚིགས་སུ་བཅད་པ་གསུམ་པ་དེ་གསུངས་ཡོད་པ་རེད་ལ། ཚིགས་སུ་བཅད་པ་གསུམ་པ་དེ་དེ་ནས་ཡང་གདམས་ངག་ཅིག་བསྟན་དུས་དེ་ལ་ད་འཇིག་རྟེན་གྱི་བྱ་བ་ལ་མ་ཆགས་པ་ཅིག་དགོས་ཀྱི་ཡོད་རེད། དེ་ཚེ་འདི་གི་འདོད་ཡོན་ལ་ཆགས་པ་མཐུག་པོ་ཅིག་བྱས་ན་དེ་ནི་དེ་གི་ཕན་གྱི་ཡོད་མ་རེད་གསུངས་ནས། ད་དེ་ཡང་དཔེའི་སྒོ་ནས་བསྟན་པ་རེད་ལ། དེ་ནི་དེ་ཡང་ཅིག་མི་གཙང་བ་གི་གནས་ལ་ཡོད་པའི་གི་འབུ་དེ་ཚོ་ལ་དཔེ་བཞག་པ་རེད་ལ། དེ་ནི་མི་གཙང་བ་གི་གནས་ལ་ཡོད་པའི་འབུ་དེ་ཚོ་ལ་དེ་ནི་ཅིག་དྲི་མ་བཙོག་པ་འདྲ་པོ་ལ་དགའ་ནས་དེ་ལ་དེ། དེ་ནི་དེ་ཡག་པོ་མ་རེད་དེ། ཡིན་ན་ཡང་ང་རང་ཚོ་གི་ཧ་མ་གོ་བ་བྱས་ནས་དེ་དེའི་གི་དྲི་མ་ལ་ཆགས་ནས། དེ་ནི་ཅིག་ཙན་དན་འདྲ་པོ་དྲི་མ་ཡག་པོ་ལ་ཞེ་དྲག་མ་དགའ་བ་བྱས། དེ་ནི་དེ་ཙན་དན་ལ་སོགས་པའི་དྲི་མ་ཡག་པོ་དེ་དྲི་མ་སྡུག་པོ་འདྲ་པོ་ཅིག་རེད་བསམ་ནས་འཁྲུལ། དེ་ནི་དྲི་མ་སྡུག་པོ་དེ་ལ་དཔེ་ཡག་པོ་རེད་བསམ་ནས་འཁྲུལ་འགྲོ་གི་ཡོད་པ་རེད་ལ། དཔེ་དེ་བཞིན་དུ་དེ་ནི་ང་རང་ཚོ་ཅིག་འཇིག་རྟེན་འདིའི་གི་ཚེ་འདིའི་གི་འདོད་ཡོན་ལ་ཆགས་ཤིང་ཞེན་ནས། དེ་ནི་མཐར་ཐུག་གི་ཉམས་མྱོང་ཁྱད་པར་ཅན་སེམས་ཉིད་ཀྱི་གནས་ལུགས་རྟོགས་པ་དང་། ཆོས་ཉིད་ཀྱི་གནས་ལུགས་རྟོགས་པ་དང་། ཕྱག་རྒྱ་ཆེན་པོའི་དོན་སྒོམ་པ་དེ་ཕར་གཡུགས་ནས་བརྗེད་སོང་བ་འདྲ་པོ་ཅིག་ཡིན་ན། དེ་ནི་དེ་དཔེར་ན་དེ་ནི་མི་གཙང་བ་གི་ནང་དུ་ཡོད་པའི་འབུ་ནང་བཞིན་གྱི་ཆགས་ཀྱི་ཡོད་རེད། རེད་གསུངས་ནས་གདམས་ངག་དེ་བསྟན་པ་རེད་ལ། དེ་ནི་དེ་ཡང་བསྐྱར་དུ་ད་ང་རང་ཚོ་འཇིག་རྟེན་གྱི་ཁམས་འདི་ན་ལ་གནས་པའི་སྐབས་སུ་ལ་འཇིག་རྟེན་གྱི་བྱ་བ་ཅིག་བྱེད་དགོས་ཀྱི་ཡོད་རེད། བྱེད་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་ཁོ་ན་ལ་ཞེན་ནས་དེ་ནི་ང་རང་ཚོ་གི་ཕྱག་རྒྱ་ཆེན་པོའི་གི་དོན་མ་བསྒོམ་པ་འདྲ་པོ་དང་། དམ་པའི་ཆོས་ཀྱི་ཉམས་ལེན་རྩ་བ་ནས་མི་བྱེད་པ་ལྟ་ཅིག་བྱས་ན། དེ་ནི་ང་རང་ཚོ་གི་མི་ཚེ་དེ་ཆ་ཚང་འཕྲོ་བརླག་བཏང་གི་ཡོད་རེད་ལ། དེ་ནི་དེའི་ཕྱིར་ན་དེ་ནི་དེ་ལ་ཡིན་གཅིག་མིན་གཅིག་ཉམས་ལེན་དགོས་པ་ལ་གསུངས་ཡིན། དེ་ནས་ད་དེའི་རྗེས་སུ་ལ་ཚིགས་སུ་བཅད་པ་10་པ་དེ་ལ་ཡང་དེའི་གི་གདམས་ངག་དེ་བསྟན་པ་རེད་ལ། གདམས་ངག་ག་རེ་བསྟན་པ་རེད་ཟེར་ན། ད་ང་རང་ཚོ་གི་ཏིང་ངེ་འཛིན་སྒོམ་པའི་སྐབས་ལ་དེའི་ཚེ་སེམས་ལ་གནད་དུ་བསྣུན་པ་ཡིན་པའི་ཕྱིར་ན། སྐབས་སྐབས་ལ་དེ་ནི་རྟོག་པ་མ་འདྲ་བ། རྟགས་མ་འདྲ་བ། སྣང་བ་མ་འདྲ་བ་དེ་འདྲ་ཤར་ཡོང་གི་ཡོད་རེད་ལ། དེ་ནི་དེའི་ཚེ་དེ་ལྟ་བུའི་གི་རྟགས་དང་སྣང་བ་དེ་འདྲ་ཤར་ཡོང་ན། དེ་ནི་དེ་དཔེ་གལ་ཆེན་པོ་ཡིན་བསམ་ནས་དེ་ལ་ཞེན་པ་ཆེན་པོ་ཅིག་སྐྱེས་ནས། དེ་དུས་དངོས་གནས་ཀྱི་ཉམས་མྱོང་ཁྱད་པར་ཅན་ཅིག་སྐྱེ་བ་ལ་བརྩོན་འགྲུས་མ་བྱས་ན། དེ་ནི་དེ་བར་ཆད་ལ་འགྲོ་གི་ཡོད་པ་རེད་གསུང་བ་རེད་ལ། དེ་ནི་དེ་ལྟ་བུའི་གི་མན་ངག་དེ་ཡང་དཔེ་ཡི་སྒོ་ནས་བསྟན་པའི་སྐབས་སུ་ལ། དེ་ནི་དཔེར་ན་ད་བ་ཕྱུགས་ཀྱི་རྐང་པས་བརྫིས་ནས་ད་ས་དེ་ཀོ་ཀོ་ཏོག་ཙམ་ཆགས། དེའི་ནང་དུ་ཆུ་ཏོག་ཙམ་འཁྱིལ་ན། དེ་ནི་ཆུ་དེ་གིས་ཡར་གང་ན། དེ་ནི་དེ་དཔེ་མཚོ་ཡིན། ད་དེ་ཡག་པོ་ཡིན་བསམ་ན་དེ་གིས་ཕན་གི་མ་རེད། དེ་ཉི་མ་གཅིག་ལ་སྐམ་འགྲོ་གི་རེད་ལ། དེའི་ཕྱིར་ན་དེ་ལ་ཆགས་པ་དང་ཞེན་པ་མེད་པ་དངོས་གནས་ཀྱི་ཡིན་གཅིག་མིན་གཅིག་དེ་ནི་དཔེར་ན་མཚོ་ཆེན་པོ་འདྲ་པོ་ལ་བརྟེན་དགོས་ཀྱི་རེད་མ་གཏོགས། བ་ལང་གི་རྐང་པས་བརྫིས་བཞག་པའི་གི་ཆུ་ཡི་འཁྱིལ་བསྡད་ཅིག་དེ་ལ་དེ་ནི་ཆགས་པ་དང་ཞེན་པ་ཟེར་ན་གང་ཡང་ཕན་གི་ཡོད་མ་རེད། དཔེ་དེ་བཞིན་དུ་དེ་ནི་ད་ལྟ་ང་རང་ཚོ་ད་ལྟ་གནས་སྐབས་ད་གོང་དུ་ཞུས་པ་བཞིན་དུ་ལ་སྒོམ་བརྒྱབ་ནས་བལྟས་ཚེ། སྣང་བ་མ་འདྲ་བ་འདྲ་ཤར། མིག་ལམ་དུ་སྣང་བ་མ་འདྲ་བ་ཤར་བ་དང་། རྣ་བའི་ལམ་དུ་སྒྲ་མ་འདྲ་བ་ཐོས་པ་འདྲ་པོ་དང་། དེ་ནས་སེམས་ལ་སྣང་བ་མ་འདྲ་བ་ཤར་བ་འདྲ་པོ། ད་དེ་འདྲས་ཀྱི་ཉམས་མྱོང་སྐབས་སྐབས་ལ་སྐྱེ་སྲིད་ཀྱི་རེད། སྐྱེ་བ་དེ་ང་རང་ཚོ་སེམས་ལ་གནད་དུ་བསྣུན་པ་ཡིན་པའི་ཕྱིར་ན་སྐྱེ་གི་རེད་དེ། ཡིན་ན་ཡང་དེ་ལ་ཞེན་ནས་དེ་ཁོ་ན་དོན་དུ་གཉེར་ན་དེ་ལ་དགོས་པ་ཡོད་མ་རེད། གཙོ་བོ་ད་མངོན་སུམ་ལམ་དུ་བྱེད་པའི་ལྟ་བ་ཡིན་ན་སེམས་ཀྱི་གནས་ལུགས་དེ་ཡང་དག་པ་ཅིག་རྟོགས་པ། དེ་བརྟན་པོ་ཅིག་སྒོམ་ཐུབ་པ། དེ་ལ་ཉམས་མྱོང་ཡག་པོ་ཅིག་སྐྱེས་པ་ཅིག་དེ་གལ་ཆེ་གི་རེད་མ་གཏོགས། གནས་སྐབས་ཀྱི་སྣང་བ་མ་འདྲ་བ་ཤར་བ་དེ་ལ་དགོས་པ་ཞེ་དྲག་ཡོད་མ་རེད་གསུངས་ནས་གདམས་ངག་དེ་བསྟན་པ་རེད། དེ་ནས་ད་དེའི་གི་ང་རང་ཚོ་གཞི་ཡི་གནས་ལུགས་ལ་ལྟ་བའི་གཏན་ལ་ཕབ་པའི་སྐབས་སུ་ལ། དེ་ནས་དེའི་ཚེ་ནོར་བའི་གི་སྐྱོན་དེ་ཚོ་སྤངས་པའི་གི་ཚུལ་དཔེ་བཞིའི་སྒོ་ནས་བསྟན་པ་རེད་ལ། དེ་ནས་དེའི་རྗེས་སུ་ལ་མ་ནོར་བའི་ལམ་དེ་རྙེད་པའི་གི་ཚུལ་དེ་ཡང་དཔེ་བཞིའི་སྒོ་ནས་བསྟན་ཡོད་རེད་ལ། དེ་ནས་དེ་རིང་དེ་ཙམ་ཞུ་ན། དེ་ནས་དཔེ་བཞི་པ་དཔེ་གསར་པ་བཞི་དེ་སང་ཉིན་ཞུ་གི་ཡིན་བསམ་པ་ཡིན། དེ་ནས་ཡང་དྲི་བ་འདྲ་པོ་གནང་མཁན་ཡོད་ན་དེ། It was a question about that first we hear, then we contemplate. ད་ལྟ་དེ་དུས་རྒྱུན་དུ་སེམས་ལ་ཤར་གི་རྣམ་གཡེང་གི་རྒྱུ་ཅིག་ཡོད་ན། དེ་ཐག་བཅད་ཐོག་ནས་དེ་ནས་བདེན་མེད་དུའམ་སྟོང་པ་ཉིད་དུ་གཏན་ལ་ཕབ་ཚར་ནས། དེ་ནས་དེ་ཙམ་གྱིས་དེ་དངོས་པོ་དེ་ལ་འཛིན་པ་རང་གྲོལ་དུ་སོང་བ་རེད་པས། ཡང་ན་གཞན་ཐབས་གཞན་དག་དགོས་ཀྱི་འདུག་གས། དངོས་པོ་གཅིག་ལ་ཆགས་ཞེན། ཆགས་ཞེན་ཡིན་ས་རེད། ཆགས་ཞེན་ཡིན་ནི། ཡང་ན་རྣམ་གཡེང་དངོས་པོ་གཅིག་དེ་ཆགས་ཞེན་ནམ་རྣམ་གཡེང་གི་རྒྱུ་དུ། ཡ་ཡ། རྟག་པར་ཡིད་ལ་ཤར་བ་ཡིན་ན། ཡ་ཡ། དེ་ནས་དངོས་པོ་དེ་ལ་ཐག་བཅད་ཐོག་ནས་བདེན་མེད་འམ་དེ་སྟོང་པ་ཉིད་དུ་གཏན་ལ་ཕབ་ཚར་ནས། དེ་ནས་ད་ངེས་ཤེས་བྱས་པ་དེ་དེ་ཙམ་གྱིས་དེ་ནས་ཞེན་ཆགས་དེ་རང་གྲོལ་དུ་འགྲོ་གི་རེད་པས། དེ་བདེན་མེད་དུ་གཏན་ལ་ཕབ་པ་དེ་རྗེས་དཔག་ལམ་དུ་བྱེད་པ། ལམ་དུ་བྱེད་པའི་ལམ་རེད་ལ། དེའི་གི་དེ་ནས་དངོས་གནས་ཕན་གི་ཡོད་རེད་ཟེར་ན་ཕན་གི་ཡོད་རེད། ཕན་གི་ཡོད་རེད་དེ། ཡིན་ན་ཡང་དེ་ནས་དེའི་གི་རྣམ་རྟོག་དེ་རང་གྲོལ་དུ་འགྲོ་གི་རེད་པས་ཟེར་ན་འགྲོ་ཐུབ་གི་མ་རེད་ལ། གནས་སྐབས་ལ་ཁ་ཐུག་ལ་ཞེ་དྲག་ཕན་གི་མ་རེད། ད་འོ་ན་ག་རེ་གནང་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་ད་ད་ལྟ་ང་རང་ཚོ་གི་སྒོམ་པའི་སྐབས་སུ་ལ་མངོན་སུམ་ལམ་དུ་བྱེད་པའི་གི་ཐབས་དེ་ལ་བསྒོམས་ནས། བསྒོམས་ནས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་ལ། ད་རང་གི་ཕྱི་དེ་གི་རྣམ་རྟོག་འདྲ་པོ་ཅིག་རྒྱུན་རིང་པོ་ཡང་ནས་ཡང་དུ་ཤར་ནས་ཞེན་ཆགས་ཡིན་ན་ཡང་འདྲ། རྣམ་རྟོག་ཡིན་ན་ཡང་འདྲ། ཡང་ནས་ཡང་དུ་ཤར་བའི་གི་སྐབས་སུ་ལ། དེ་ནི་ཕྱི་རོལ་ཡུལ་གྱི་སྟེང་ལ་བསམ་བློ་བཏང་བ་མ་ཡིན་པ། ནང་གི་སེམས་ཁོ་རང་གི་ངོ་བོ་ལ་བལྟ་ན། ནང་གི་སེམས་རྣམ་རྟོག་མང་པོ་ཤར་བསྡད་པའི་རྣམ་རྟོག་དེ་ལ་བལྟ་ན། དེ་ནི་དེའི་གི་རྣམ་རྟོག་དེ་རང་བཞིན་གྱི་བསམ་བློ་གཏོང་ན་རྣམ་རྟོག་དེ་སྐྱེ་གི་འདུག་རྣམ་རྟོག་མང་པོ་ཅིག་སྐྱེ་གི་འདུག་ཞེན་པ་སྐྱེ་གི་འདུག་བསམ་པ་འདྲ་པོ་ཅིག་ཡོད་རེད་དེ། ཡག་པོ་ཅིག་བལྟ་ན། དེ་ནི་དེའི་གི་རྙེད་ཡ་མེད་པ་འདྲ་པོ་ཅིག་རྣམ་རྟོག་དེ་དངོས་གནས་ཡང་བསྐྱར་སྐྱེ་ཨེ་འདུག་ག་སྐྱེ་མི་འདུག་བ་བསམ་པ་འདྲ་པོ་ཅིག་ཡོང་གི་ཡོད་རེད་ལ། ག་ན་སྐྱེ་འདུག་ག་འདྲས་སེ་སྐྱེ་འདུག་ཡག་པོ་ཅིག་བལྟས་ནས་སྒོམ་ན། དེ་ནི་དེའི་གི་རྣམ་རྟོག་དེ་རང་བཞིན་གྱིས་ཡལ་འགྲོ་བ་འདྲ་པོ་ཅིག་ཡོང་གི་ཡོད་རེད་ལ། དེའི་རྣམ་རྟོག་དེ་རང་བཞིན་གྱིས་ཡལ་འགྲོ་བ་དེའི་ངང་དུ་ཅིག་སྒོམ་ན། དེའི་གི་ཞེ་དྲག་ཕན་གི་རེད་བསམ་པ་འདྲ་པོ་ཅིག་ Rinpoche, would you speak about what the source, the original ད་ལྟ་མ་རིག་པ་དེ་དང་པོ་ཡོང་བ་གི་རྒྱུ་དང་རྐྱེན་གང་རེད། མ་རིག་པ་དེ་སྤྱིར་བཏང་གི་གོ་ཚུལ་མ་འདྲ་བ་ཡོད་རེད་ལ། ད་ཚིག་ཁོ་རང་གི་ངོ་དབང་དུ་བྱས་ན་མ་རིག་པ་ཟེར་མཁན་དེ་མཐུག་པོ་འདྲ་པོ་ཅིག་དང་མི་གསལ་བ་འདྲ་པོ་ཅིག་ཡོད་རེད་པ། མ་རིག་མ་མཐོང་ཟེར་ན་མི་གསལ་བ་འདྲ་པོ་ཅིག་ཡོད་རེད་ལ། དེའི་གི་གོ་བ་དེ་ག་འདྲ་བྱས་ནས་ཡོང་གི་ཡོད་རེད་ཟེར་ན། དོན་གྱི་གནས་ལུགས་ཀྱི་དབང་དུ་བྱས་ན་དོན་གྱི་གནས་ལུགས་དེ་མ་རིག་པ་ལ་བརྟེན་ནས་མ་རིག་པ་ཟེར་གི་ཡོད་རེད། སེམས་ཁོ་རང་གི་མ་རིག་པ་ཁོ་རང་གི་ངོ་བོ་ལ་བལྟས་ན་དཔེ་གསལ་བ་ཡོད་རེད། མ་རིག་པ་རྨོངས་པ་དེ་འདྲ་ཡོད་མ་རེད། གསལ་བ་ཡོད་རེད། གསལ་པོར་མཐོང་ནས་རྣམ་རྟོག་མང་པོ་ཤར་ནས་དེ་ནི་དེ་ལ་དཔེ་གསལ་པོ་གསལ་པོ་འདྲ་པོ་ཅིག་ཡོད་རེད་ལ། དེ་ནི་དེ་ལ་དེ་གི་དོན་གྱི་གནས་ལུགས་ལ་སྒྲིབ་པའི་དབང་དུ་བྱས་ན་མ་རིག་པ་ཟེར་གི་ཡོད་རེད། ཁོ་རང་གི་ངོ་བོ་དེ་ཐ་སྙད་ཀུན་རྫོབ་འཁྲུལ་སྣང་གི་དབང་དུ་བྱས་ན་ཁོ་གསལ་བ་རེད། དོན་དམ་པའི་གནས་ལུགས་ཀྱི་དབང་དུ་བྱས་ན་ཁོ་རྨོངས་པ་རེད། རེད་ལ། དེ་ནི་དེ་གསལ་བ་དེ་ག་འདྲས་བྱས་ནས་བྱུང་བ་རེད་ཟེར་ན། སྤྱིར་བཏང་གི་ང་རང་ཚོ་གི་སེམས་དེ་ལ་གནས་ལུགས་རྣམ་པ་གཉིས་ཡོད་རེད། སེམས་ཀྱི་ངོ་བོ་དེ་སྟོང་པ་ཡིན་པ་གཅིག་ཡོད་རེད། ངོ་བོ་དེ་སྟོང་པ་རེད་དེ། སྟོང་པ་ཡིན་ན་ཡང་དེའི་སྟོང་པ་དེ་ནམ་མཁའ་སྟོང་པ་འདྲ་པོ་མ་རེད། སྟོང་པ་དེ་གསལ་བ་རེད། གསལ་བ། དེ་གསལ་བ་ཟེར་མཁན་དེ་ཅིག་ཉི་མ་ཤར་བ་འདྲ་པོ་གི་གསལ་བ་མ་རེད་དེ། ཡིན་ན་ཡང་གང་ཡིན་ན་ཡང་ཤེས་ཐུབ་པ། གང་ཡིན་ན་ཡང་མཐོང་ཐུབ་པ་གི་གསལ་བ་ཅིག་ཡོད་རེད་ལ། དེ་ནི་དེ་གསལ་བ་དང་སྟོང་པ་གཉིས་དེ་མཉམ་དུ་ཡོད་རེད། མཉམ་དུ་ཡོད་པ་དེ་ལ། དེ་གི་མཉམ་དུ་ཡོད་པའི་སྐབས་ཀྱི་གསལ་བ་དེ་གི་ཕྱོགས་ལ་འགྲོ་དུས། དེ་ནི་གསལ་བ་དེ་ལ་བརྟེན་ནས་དེ་ནི་སྣང་བ་རྣམ་པ་སྣ་ཚོགས་པ་ཤར་གྱི་ཡོད་རེད་ལ། སྣང་བ་རྣམ་པ་སྣ་ཚོགས་པ་ཤར་འོང་དུས་སྟོང་པ་དེ་ངོས་ཟིན་གྱི་ཡོད་མ་རེད། སྤྱིར་བཏང་གི་སྟོང་པ་དེ་མཉམ་དུ་ཡོད་རེད་དེ། སྟོང་པ་དེ་ངོས་ཟིན་གྱི་ཡོད་མ་རེད། གསལ་བ་དེ་གསལ་དྲགས་པ་འདྲ་པོ་ཅིག་གི་སྒོ་ནས་དེ་ནི་སྟོང་པ་དེ་མཐོང་གི་ཡོད་མ་རེད། དེ་ནི་མ་རིག་པ་ལ་འགྱུར་འགྲོ་གི་ཡོད་རེད། སྟོང་པ་གི་གནས་ལུགས་དེ་རྟོགས་ཀྱི་ཡོད་མ་རེད། དེ་ནི་དེ་ལ་མིང་མ་རིག་པ་ཟེར་གྱི་ཡོད་རེད། ཟེར་གྱི་ཡོད་རེད་ལ། དེ་ནི་འཁྲུལ་འགྲོ་གི་ཡོད་རེད། ཆོས་ཉིད་ཀྱི་གནས་ལུགས་དེ་ཆ་ཚང་བ་དེ་མཐོང་ཐུབ་ཀྱི་ཡོད་མ་རེད། དཔེར་ན་ང་རང་ཚོའི་མ་རིག་པ་ཟེར་མཁན་དེ་ག་འདྲས་ཅིག་རེད་ཟེར་ན། དེ་ནི་ད་ལྟ་ཊེ་ལི་བི་ཞན་འདྲ་པོ་ཅིག་ལ་བལྟ་ན། དེ་ནི་དེ་ཊེ་ལི་བི་ཞན་དེ་དཔེ་གསལ་བ་རེད། གསལ་བ་རེད་ལ། རི་མོ་ཅིག་ཡིན་རྒྱུ་རི་མོ་ཅིག་རེད། རི་མོ་དེ་དཔེ་གསལ་བ་ཡིན་པའི་དབང་གིས་དེ་ནི་ཕ་འདི་ས་རེད། མི་རེད། དེ་ནི་དུད་འགྲོ་རེད། ཤིང་རེད། རི་རེད་བསམ་པ་འདྲ་པོ་འཁྲུལ་འགྲོ་གི་ཡོད་རེད་ལ། དངོས་གནས་མིག་འཁྲུལ་ནས་དངོས་གནས་འདྲ་པོ་ཅིག་མཐོང་གི་ཡོད་རེད་ལ། དེ་དང་པོ་དངོས་གནས་ཀྱི་དོན་གྱི་གནས་ལུགས་ལ་གང་རེད་ཟེར་ན། སྒམ་ཆུང་ནང་ལ་རི་མོ་ཆུང་ཆུང་ཅིག་ཡོད་རེད། དེ་ལ་འཁྲུལ་འགྲོ་གི་ཡོད་རེད། འཁྲུལ་འགྲོ་གི་ཡོད་རེད་ལ། དེ་ག་འདྲས་བྱས་ནས་འཁྲུལ་འགྲོ་གི་ཡོད་རེད། གསལ་དྲགས་ནས་འཁྲུལ་འགྲོ་གི་ཡོད། དཔེ་དེ་བཞིན་དུ་ལ་ང་རང་ཚོ་གི་སེམས་ཀྱི་འཁྲུལ་སྣང་དེ་ཡང་མ་རིག་པ་དེ་ཡང་ག་འདྲས་བྱས་ནས་འཁྲུལ་པ་རེད། འཁྲུལ་པ་དེ་གང་བྱས་ནས་འཁྲུལ་འགྲོ་གི་ཡོད་རེད་ཟེར་ན། དེ་ནི་གསལ་དྲགས་ནས་འཁྲུལ་འགྲོ་གི་ཡོད་རེད་ལ། དེ་ནི་དེ་ཚུར་བཀུག་ནས་སྟོང་པ་ཉིད་ཀྱི་ངང་དུ་ཚུར་བཞག་ན་དེ་མ་རིག་པ་དེ་རིམ་པས་ཀྱིས་སྤང་ཐུབ་ཀྱི་ཡོད་རེད། I had a question about superimposition and denial. ད་ལྟ་དེ་སྒྲོ་བཏགས་པ་དང་སྐུར་པ་བཏབ་པ་གི་སྐོར་ལ། སྒྲོ་བཏགས་པ་དེ་མེད་པ་ལ་ཡོད་པར་འཛིན་པ་དང་། སྐུར་པ་བཏབ་པ་དེ་ཡོད་པ་ལ་མེད་པར་འཛིན་པ་རེད་གསུངས་སོང་། ད་དེ་བཞིན་དུ་ང་ཚོ་གི་འཁྲུལ་པ་གི་དབང་དུ་ཟེར་ན། མེད་པ་ལ་ང་ཚོ་ཡོད་པར་འཛིན་པ་གི་ག་འདྲ་ཡོད་རེད་དང་། དེ་ནས་ངོ་མ་ཤེས་པ་གི་དབང་དུ་ཟེར་ན། ཡོད་པ་ལ་ང་ཚོས་མེད་པར་འཛིན་པ་ག་འདྲ་ཡོད་རེད། མདོར་ན་དེ་སྒྲོ་བཏགས་པ་དང་སྐུར་པ་བཏབ་པ་གི་དཔེ་བཞག་འདྲ་བ་ཡིན་ས་རེད། མེད་པ་ལ་ཡོད་པར་འཛིན་པ་ཟེར་མཁན་དེ། ད་ལྟ་སྤྱིར་བཏང་གི་ད་རྒྱས་པ་ལམ་དུ་བྱེད་པའི་དབང་དུ་བཏང་ན་ཕྱིའི་སྣང་བ་འདི་ཚོ་གང་ག་དེ་ནས་རང་བཞིན་གྱི་ངོ་བོ་སྟོང་པ་ཡིན་པ་ལ་མ་ཤེས་ནས། དེ་ནས་སྣང་བ་རྣམ་པ་སྣ་ཚོགས་པ་ཤར་བ་དེ་ལ་མེད་པ་ལ་ཡོད་པར་སྒྲོ་འདོགས་པ་ཟེར་གྱི་ཡོད་རེད་ལ། དེ་ནས་ང་རང་ཚོ་མངོན་སུམ་ལམ་དུ་བྱེད་པའི་སེམས་ཀྱི་སེམས་ལྡན་སྒོམ་པའི་གི་མན་ངག་གི་དབང་དུ་བྱས་ན། དེ་ནས་དེ་མེད་པ་ལ་ཡོད་པར་སྒྲོ་འདོགས་པ་ཟེར་མཁན་དེ་སེམས་དེ་ཀྱི་དངོས་པོ་ད་ང་རང་ཚོའི་སྣང་བ་ལ་སེམས་དང་རྣམ་རྟོག་དང་ཉོན་མོངས་པ་དེ་ཚོ་དངོས་གནས་གྲུབ་པ་ཅིག་ཡོད་བསམ་ནས་འཛིན་པ་ལྟ་བུ་ཅིག་ལ་མེད་པ་ལ་ཡོད་པར་སྒྲོ་འདོགས་པ་ཟེར་གྱི་ཡོད། ཡོད་པ་ལ་མེད་པར་སྐུར་བ་བཏབ་པ་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ན། དེ་ནི་ད་ལྟ་ང་རང་ཚོ་དངོས་གནས་དོན་དམ་པ་ལ་ཆོས་ཐམས་ཅད་སྟོང་ཉིད་ཡིན་པ་ལ། སྟོང་ཉིད་ཡིན་པ་ལ་ད་ལྟ་སུ་ལ་ཡང་ངེས་ཤེས་མ་སྐྱེས་པ། ངོ་མ་ཤེས་པ་དང་། དེ་ནི་ད་ལྟ་སེམས་ཀྱི་གནས་ལུགས་ལ་ལྟ་བའི་དབང་དུ་བྱས་ན། སེམས་ཀྱི་གནས་ལུགས་དེ་ངོ་བོ་རང་བཞིན་གྱིས་སྟོང་པ་དང་། དེ་ནི་སེམས་ཀྱི་གནས་ལུགས་ཡང་དག་པ་དེ། དེ་ནི་ཇི་ལྟ་བ་བཞིན་དུ་མ་མཐོང་ནས་ང་རང་ཚོ་ཕྱི་གི་ཉོན་མོངས་པ་དང་རྣམ་རྟོག་གི་དབང་དུ་འཁྲུལ་སོང་བ་དེ་ལ་དེ་ནི་ག་རེ་རེད། མེད་པ་ལ་ཡོད་པར་སྒྲོ་འདོགས་པ། མེད་ཚ་པའི་གཉིས་རེད་སོང་། ཡོད་པ་ལ་མེད་པར། དེ་ནི་དགོངས་དག་ད་ལྟ་དེ་ཙམ་བྱས་ན་དུས་ཚོད་རྫོགས་སོང་། Time's up. We're gonna stop.